ད་དེ་ཡིན་ད་ང་ཚོ་མུ་མཐུད་བྱས། ཨ་ནི་ད་ཤིན་ཏུ་ནས་ཀྱང་ཨ་ནི་རྒྱ་ཆེ་ཞིང་གྲངས་མང་བའི་གི་འགྲོ་བ་སེམས་ཅན་ནད་ཀྱིས་གདུང་བ་དེ་དག་ཐམས་ཅད་མྱུར་དུ་ནད་ཀྱི་ཟུག་རྔུ་ལས་སེལ་ཞིང་། ཨ་ནི་ག་རེ་ཟེར་བ་ད། ཨ་ནི་ནད་མེད་ཅིང་བདེ་བའི་ས་ལ་འདྲེན་པར་བྱ་སྙམ་པའི་རིན་ཆེན་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་གང་ཞིག་ལེགས་པར་གསལ་བཏབ་ལ་གསན་འཚལ། དེ་ཡང་གསན་པའི་དུས་སུ་ང་རང་ཚོའི་སློབ་གཉེར་བྱེད་པའི་ཀུན་ཏུ་སྤྱོད་པ་དེ་སྣོད་ཀྱི་སྐྱོན་གསུམ་དྲི་མ་དྲུག་མི་འཛིན་པ་རྣམ་པ་ལྔ་ལ་སོགས་པ་སྤངས་ནས། ཨ་ནི་བསྟེན་དགོས་པ་འདུ་ཤེས་བཞི་དང་ལྡན་པ་ལ་སོགས་པ་ལེགས་པར་གསལ་བཏབ་སྟེ་གསན་འཚལ། གང་གསན་པར་བྱ་བའི་ཡུལ་དུ་གྱུར་པ་གང་ཡིན་པ་དེ་ནི། ཨ་ནི་ད་སློབ་དཔོན་མཁྱེན་རབ་ནོར་བུ་གང་དེ་ཉིད་ཀྱིས་མཛད་པའི་སྨན་སྦྱོར་ནུས་པ་ཕྱོགས་བསྡུས་ཕན་བདེའི་ལེགས་བཤད་ཅེས་བྱ་བ་འདི་ཡིན། འདི་འཆད་པར་བྱེད་པ་ལ་ཐོག་མར་དགེ་བ་མཚན་གྱི་དོན། བར་དུ་དགེ་བ་གཞུང་གི་དོན། ཐ་མར་དགེ་བ་མཇུག་གི་དོན་དང་ལྡན་པ་རྣམ་པ་གསུམ་ཡོད་པའི་ནང་ལོགས་ནས། ཐོག་མར་དགེ་བ་མཚན་གྱི་དོན་དེ་གོང་དུ་སོང་ཟིན་པ་རེད། བར་དུ་དགེ་བ་གཞུང་གི་དོན་འཆད་པར་བྱེད་པ་དེ་ལ་གཞུང་ལ་འཇུག་པའི་ཡན་ལག་ཏུ་མཆོད་པར་བརྗོད་པ་དང་བཤད་པར་དམ་བཅའ་བའི་གཞུང་དོན་དངོས་བཤད་པ་དེ་རྣམ་པ་གསུམ་ཡོད་པའི་ནང་ལོགས་ནས། མཆོད་པར་བརྗོད་པ་དང་བཤད་པར་དམ་བཅའ་བ་ལ་སོགས་པ་དེ་དག་གོང་དུ་སོང་ཟིན། གཞུང་དོན་དངོས་འཆད་པར་བྱེད་པ་དེ་ལ་ནི་སྨན་སྦྱོར་རྣམས་ཀྱི་ནི་ག་རེ་ཟེར་དགོས་རེད་པས། ད་ནུས་པའི་འབྱུང་ཁུངས་དང་དཀར་ཆག་དང་བཅས་པ་ཅི་ཙམ་བསྟན་པ་གོང་དུ་སོང་ཟིན། ད་དེ་ནས་གཉིས་པ་དེ་སྨན་རེ་རེ་སོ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 ་བྱས་ནས་ཀྱི་ནུས་པ་རྒྱས་པར་བཤད་པ་དེ་རྣམ་པ་གཉིས་ཡོད་པའི་ནང་ལོགས་ནས་གཉིས་པ་ཡིན། དེ་གཉིས་ལ་ཀྱང་ཨ་ནི་འགའ་ཞིག་གོང་དུ་སོང་ཟིན་ནས་དེ་རིང་སྐབས་སུ་བབ་པ་ལ། མན་ངག་བསིལ་བའི་སྦྱོར་བ་འདི། ཐུན་མོང་མཁྲིས་པ་མཆིན་པ་རྒྱས་ཞེས་བྱ་བ་ལ་སོགས་པ་འདི་ནས་ཡིན་ཅིང་། འདི་ལ་ཨ་ནི་ག་རེ་ཟེར་དགོས་རེད་པས། ད་ང་རང་ཚོ་མན་ངག་བསིལ་སྦྱོར་རེད། དེ་རིང་སྐབས་སུ་བབ་པ་དེ་ལ་མན་ངག་བསིལ་སྦྱོར། མན་ངག་བསིལ་བའི་སྦྱོར་བ་འདི། ཐུན་མོང་མཁྲིས་པ་མཆིན་པར་རྒྱས། ཨ་ནི་ཕྲ་སྙིང་སྟོད་ཀྱང་གབ་ཅིང་ཞེན། མཆིན་མཆེར་བར་གྱི་བད་ཁྲག་རྒྱས། མཆིན་མཁྲིས་གནས་ཀྱི་ནད་རྣམས་ལ། སླེབས་པས་ཆོག་པ་ཁོ་བོས་མཐོང་གསུངས་ཡོད་རེད། རྩ་བ་དེ་ལ། ད་འདི་ལ་ག་རེ་གསུངས་ཡོད་རེད་ཟེར་ན། ཨ་ནི་མན་ངག་བསིལ་བའི་སྦྱོར་བ་ཞེས་བྱ་བའི་སྨན་སྦྱོར་འདི། ད་ང་རང་ཚོའི་སྨན་གྱི་ངོས་འཛིན་པར་བྱེད་པ་འདི་ལ་མན་ངག་བསིལ་བའི་སྦྱོར་བ་ཞེས་བྱ་བ་འདི་ནི། ད་མཛད་པ་པོ་སུ་ཡིན་ཟེར་ན། བྱམས་པ་མི་ཡི་ཉི་མ་མཐོང་བ་དོན་ལྡན་གྱིས་མཛད་པ་དང་། བྱམས་པ་མི་ཡི་ཉི་མ་མཐོང་བ་དོན་ལྡན་གྱིས་མཛད་པ་དང་། དེའི་སྦྱོར་བ་དེ་ལ་ག་རེ་ཡོད་རེད་ཟེར་ན། ད་འཆི་མེད་ནོར་ཕྲེང་གི་ནང་ལོགས་ལ། ཨ་ནི་ད་ང་རང་ཚོའི་སྨན་གྱི་སྦྱོར་བའི་གི་ཡིག་ཆ་མཚན་ལྡན་ཁུངས་ཐུབ། འོ་དེ་འདྲ་ཅིག་ལ་ཡ་བརྩི་བཞིན་པའི་གི་ཨ་ནི་འཆི་མེད་ནོར་ཕྲེང་ཞེས་བྱ་བ་དེའི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། འདུ་བ་སྤྱི་སྙོམས་མན་ངག་བསིལ་སྦྱོར་ལ། བཙན་གཉིས་གི་རུ། དཔལ་གསེར་སུག་ཟེར། ད་འདིའི་ནང་ལོགས་ལ་ཡང་དཔལ་གསེར་ཨ་ས། འོ་ད་འདིའི་ནང་ཚིགས་བཅད་འདི་ག་འདི་ཁྱེད་རང་ཚོས་གཟིགས་ཨ། ངས་ལམ་སང་འདིའི་ནང་དྲན་མ་སོང་། དེ་འདྲ་སོང་ཙང་འདིའི་ནང་ལོགས་ལ་ཡང་སྦྱོར་བ་འདི་ལ་བཙན་གཉིས་ཟེར་སྐོར་ལ་ཙན་དན་དཀར་དམར་གཉིས་བྱས། ཙན་དན་དཀར་དམར་གཉིས། གི་ཝམ། གི་ཝམ་ཞེས་བྱ་བ་འདི་ལ་ད་ང་རང་ཚོས་གང་གས་མཁྱེན་གྱི་རེད། ཉུང་ཧུའང་ཟེར་གྱི་ཡོད་པ། ཉུང་ཧུའང་གི་ཝམ་འདི་ལ་ཡང་ནི་ད་ད་ལྟའི་དུས་ཚོད་ལ་ཡང་སྨན་ནང་ལ་བཏང་ཡ་དེ་ལ་བཟོད་སྨན་གི་ཝམ་དང་། ཨ་ནི་ད་ལུས་ཕྱིའི་གསོ་ཚགས་བྱེད་པའི་གི་ཝམ་དང་། གི་ཝམ་དངོས་དང་། འོ་ད་དེ་འདྲ་ཅིག་སྣ་མིན་སྣ་ཚོགས་ཡོང་གི་ཡོད་རེད། དེ་འདྲ་སོང་ཙང་ད་ད་ལྟ་ང་རང་ཚོའི་གི་འདིའི་ནང་ལོགས་ལ་ཡང་ཡོངས་གྲགས་འདྲ་པོ་བེད་སྤྱོད་བྱེད་ཡ་དེ་གི་ཝམ་དངོས་དེ་ནི་ད་ཤིན་ཏུ་ནས་ཀྱང་གོང་ཆེན་པོ་དང་དཀོན་པོ་དང་འོ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། ཧ་ལམ་རྒྱ་མ་ལ་ཡ་ཁྲི་གཉིས་གསུམ་དེ་འདྲའི་གི་བཀའ་མོལ་གསུང་གི་འདུག་དེ་འདྲ་སོང་ཙང་ཤིན་ཏུ་ནས་ཀྱང་འབྱོར་དཀའ་བ་ཅིག་ཆགས་བསྡད་ཡོད་རེད། གི་ཝམ་འདི་ད་ལུས་ཕྱིའི་གསོ་ཚགས་བྱེད་པའི་གི་ཝམ་ཟེར་དེ་རྒྱ་སྐད་ལ་ཡ་体外培育牛黄ཟེར་གི་འདུག་ད་འདི་ཡང་གོང་ཆེན་པོ་རེད། སྤྱིར་བཏང་གི་རྒྱ་མ་སྒང་ལ་ཡ་ཁྲིའི་ནང་ལོགས་ཡོད་པ་སླེབས་ཀྱི་ཡོད་རེད། ཁྲི་ཕལ་ཆེར་1公斤ཟེར་དེ་ད་སྤྱི་རྒྱ་གཅིག་ལ་ཡ་ཁྲི་18་19དེ་འདྲ་རེད་འདུག་དེ་འདྲ་སོང་ཙང་འོ་འདི་བེད་སྤྱོད་བྱེད་དགོས་རེད། ད་སྨན་ནང་ལོགས་ང་རང་ཚོའི་ཁ་ཚ་ཁང་དང་དུ་བ་བེད་སྤྱོད་བྱེད་ཡག་དུ་གི་ཝམ་དངོས་གི་ཝམ་དངོས་ཟེར་ག་བྱེད་མི་འདུག་ད་འོ་དེ་རེད། ལུས་ཕྱིའི་གསོ་ཚགས་བྱེད་པའི་གི་ཝམ། བ་ལང་ལ་སོགས་པ་འོ་དེ་ཚོ་ཐམས་ཅད་ཀྱི་མཁྲིས་པའི་ནང་ལོགས་ལ་ད་ཁ་ཤས་ལ་ཡ་ཕྱི་ལོགས་ལ་ཡ་གོང་ཚད་བཏོན། མཁྲིས་པའི་གི་དེ་སོར་དེ་མཁྲིས་ཁུ་ཕྱི་ལོགས་ལ་བཏོན་ཏེ་དེའི་ནང་ལོགས་ལ་ཡ་གི་ཝམ་ཆགས་རུ་བཅུག་ཡས་དང་། ཡང་འཕྲུལ་འཁོར་དེ་འདྲའི་ནང་ལོགས་ལ་ཡང་གི་ཝམ་ཆགས་རུ་བཅུག་ཡས་དང་། འོ་དེ་འདྲའི་གི་གསོ་ཚགས་བྱས་བྱས་བྱས་འདི་བྱེད་ཀྱི་ཡོད་རེད་ས། ད་དེ་ཚོ་སྨན་ནང་ལོགས་ལ་ཡང་གི་ཝམ་དངོས་དང་ནུས་པ་མཚུངས་པའི་བཟོ་ལྟ་རེད། ད་བཟོད་སྨན་གི་ཝམ་ཞིག་འདུག་ག་བཟོད་སྨན་གི་ཝམ་དེ་ཡང་ཁ་ཤས་ཀྱིས་མཁྲིས་པ་སྣ་མིན་སྣ་ཚོགས་ཀྱི་ག་རེ་ཟེར་བ་རེད་པས། ད་མཁལ་འདྲ་བརྒྱབ། ད་ག་ནང་བཞིན་ཅིག་ང་རང་ཚོའི་གི་བཟོད་སྨན་གི་ཝམ་དེ་འདྲ་ཡོད་རེད། དཔེར་ན་བ་ལང་གི་མཁྲིས་པ་དེ་འདྲའི་ནང་ལོགས་ལ་ཡང་ཨ་ནི་བྲག་ཞུན་མཁལ་འདྲ་ལྷད་མེད་པ་དེ་འདྲ་དང་། ཨ་ནི་ལུག་རུ་སེར་པོ་དང་། ཨ་ནི་ང་རང་ཚོའི་གི་སྲང་གི་ཝམ་ལ་སོགས་པ་མཉམ་བསྲེས་བྱས་བྱས་བྱས་ཨ་ནི་གི་ཝམ་ཚབ་བཟོ་ཡ་དེ་འདྲ་ཡོད་རེད་དེ། ད་ལྟ་ག་རེ་ཟེར་བ་རེད་པས། ད་ང་རང་ཚོའི་བོད་སྨན་གྱི་གི་ཝམ་གྱི་ཚབ་བཟོ་ཡ་འདི་གི་ཞིབ་འཇུག་འདྲ་པོ་བྱས་ཚེ་རྫས་འགྱུར་ལ་སོགས་པའི་བརྟག་དཔྱད་བྱས་ཡོང་དུས་གི་ཝམ་དངོས་དང་ཐག་རིང་པོ་ཞེ་པོ་ཆགས་འགྲོ་གི། གི་ཝམ་གྱི་གྲུབ་ཆ་དེ་ཞེ་དྲག་འདོན་གྱི་མི་འདུག་གསུང་གི། དེ་འདྲ་སོང་ཙང་ད་ལྟ་སྨན་ནང་ལོགས་ལ་ཡང་ང་རང་ཚོའི་གི་ཝམ་གྱི་ཚབ་བྱས་བྱས་བཟོད་སྨན་གི་ཝམ་དེ་འདྲའི་ཐབས་ཤེས་མང་པོ་ཡོད་རེད། དེ་ལས་ཨ་ནི་ད་ལྟ་བར་དུ་སྨན་ནང་ལོགས་ལ་ཡང་སྤྱིར་བཏང་གི་ལག་ལེན་ཆུང་ཆུང་འདྲ་པོ་དེ་འདྲ་མ་གཏོགས་ཨ་ནི་རྒྱ་ཁྱབ་ལ་ཡང་བེད་སྤྱོད་བྱེད་ཡ་དེ་འདྲ་ད་ལྟ་བྱུང་ཡོད་མ་རེད། ད་ག་ནང་བཞིན་གྱི་གི་ཝམ་འབྱུང་ཁུངས། འགྱུར་བ་འབྱུང་ཁུངས་འདི་ང་རང་ཚོའི་འཆད་ཚུལ་སྣ་མིན་སྣ་ཚོགས་ཡོད་རེད། གླང་ཆེན་གྱི་འགྱུར་བ་ཟེར་ཡ་དེ་འདྲ། གླང་ཆེན་ཟེར་དུས་ཙ་ནས་ཀྱི་གླང་པོ་ཆེ་ལ་ཡ་མཁྲིས་པ་མེད་བསྡད་དུས་ཙ་ནས་འགྱུར་བ་གི་འབྱུང་ཁུངས་ཡོད་མ་རེད་གསུངས་འདུག་ད་སྔ་མའི་དུས་ཚོད་ལ་ཡ་འགྱུར་བ་འདི་ང་རང་ཚོའི་དེ་འདྲ་ཡོང་གི་ག་རེ་ཟེར་དགོས་རེད། ང་རང་ཚོའི་སོ་སོའི་ལུང་པར་མེད་རྒྱུ་སྨན་དེ་འདྲ་ཡོད་རེད་པ། ད་དེ་ཚོ་སྐབས་ཅིག་རིང་ག་ལ་ཡ་དཔེར་ན་བྱུ་རུ་ཟེར་མཁན་འདྲ་པོ། མུ་ཏིག་ཟེར་མཁན་འདྲ་པོ་དེ་ཚོའི་གི་དེའི་ནང་ཧ་ལམ་མ་སོང་བྱུ་རུ་ད་གང་ལྟར་རྒྱ་མཚོའི་འགྲམ་དུ་བ་ཅིག་ལ་ཡ་སྐྱེ་དངོས་ཅིག་སྐྱེས། དེ་ལ་ཡ་འབྲས་བུ་འདོགས་ཀྱི་ཡོད་པའི་བཟོ་འདྲ་དེ་འདྲ་འཁྲུངས་པ་ཁ་ཤས་ན་དེ་འདྲ་ཡོད་རེད། བྱས་ཙང་ང་རང་ཚོའི་སོ་སོའི་ལུང་པར་མེད་རྒྱུ་སྨན་ཁ་ཅིག་ད་དེ་འདྲ་པོ་བྱུང་བྱས་བྱས། ད་གླང་ཆེན་ལ་ཡ་བཤད་པ་ཞེ་པོ་བྱས་འདུག་ག་འགྱུར་བ་འདི་གླང་ཆེན་ལ་ཡ་བཤད་པ་ཞེ་པོ་བྱས། དེ་འདྲའི་སོང་ཙང་ཨ་ནི་ད་རྒན་ལགས་མཆོག་གི་འཁྲུངས་དཔེ་དང་དེ་ཚོའི་ནང་ལོགས་ལ་ཡ་གླང་ཆེན་ལ་ཡ་མཁྲིས་པ་མེད་དུས་ཨ་ནི་འགྱུར་བ་གི་འབྱུང་ཁུངས་ཡོད་མ་རེད་གསུང་གི་རེད། ད་གླང་ཆེན་ཁོ་རང་གི་མཆུ་ཏོའི་ནང་ལོགས་ནས་སྣ་ཞགས་ཀྱི་ནང་ལོགས་ནས་རླངས་པ་འདྲ་པོ་དེ་འདྲ་ཐོན། ཟིལ་པ་ཆགས་བྱས་བྱས་དེ་འདྲའི་ནང་ལོགས་ནས་འགྱུར་བ་ཆགས་ཀྱི་ཡོད་རེད་ཟེར་དེ་འདྲའི་གསུང་སྲོལ་འདུག་དེ་ལས་དེ་ཚོ་ད་སྤྱིར་བཏང་ཡོང་གི་མི་འདུག་ག་བྱས་ཙང་གླང་ཆེན་འགྱུར་བ་ཡིན་ཟེར་ཡང་དེའི་བར་དུ་ཅིག་ལ་ཡ་གླང་ཆེན་གྱི་དུ་བ་གཤག་བཅོས་བྱས་བྱས་བྱས་རྡོག་རྡོག་དེ་འདྲ་བཏོན་ཡོང་ཡ་དེ་འདྲ་ད་གླང་ཆེན་གྱི་འགྱུར་བ་རེད་ཟེར་ཡ་དེ་འདྲ་ཟེར་གྱི་འདུག་དེ་ལས་དེ་ཚོའི་རིགས་ཕལ་ཆེར་དབང་རུལ་གྱི་རིགས་ཡིན་ན་ཆོག་གི་ཡོད་ཀྱི་རེད་མ་གཏོགས་ཅིག་གི་གླང་ཆེན་ལ་ཡ་མཁྲིས་པ་མེད་དུས་མཁྲིས་པའི་ནང་ལོགས་རྡོ་ཕྲན་རེད་བ། ད་དོན་ངོ་ཐོག་ལ་འོ་དེ་འདྲ་ཡིན་བསྡད་དུས་གོ་རོ་ཙ་ན་ཟེར་བ་རེད། ང་རང་ཚོ་ལེགས་སྦྱར་སྐད་ལ་ཡ་གོ་རོ་ཙ་ན་ཟེར། གོ་ཟེར་དུས་ཙ་ནི་བ་ལང་སྐད་དོད་ཡིན་པ། ད་ཚད་པའི་ཡུལ་ལ་གནས་བསྡད་པའི་བ་ལང་ཆེན་པོ་དེ་འདྲ་གི་ནང་ལོགས་མཁྲིས་པའི་ནང་ལ་ཆགས་བསྡད་པའི་གི་ཨ་ནི། རྡོ་ཟེར་བ་རེད་པས། ད་འོ་དེ་འདྲས་ཅིག་ལ་ཡ་ད་འགྱུར་བ་ཟེར་དགོས་ག་རེད། འགྱུར་བ་དངོས་ཀྱི་འབྱུང་ཁུངས་འདྲ་པོ་དེ་ད་ང་རང་ཚོ་ཨ་ནི་ཚང་མ་ལ་ཡོད་རེད། ད་གང་ལྟར་མཁྲིས་པ་ཡོད་བསྡད་པ་གི་སེམས་ཅན་ཡིན་པའི་གཞུག་གུ་ད་འོ་དེ་ཚོའི་རིགས་ལ་ཡ་ཨ་ནི་ག་རེ་ཟེར་བ་རེད་པས། མཁྲིས་པའི་ནང་ལ་ཆགས་བསྡད་པའི་གི་རྡོ་ཕྲན་སོགས་འདྲ་དེ་ད་འགྱུར་བ་རེད། ང་རང་ཚོས་འདི་པ་བ་ལང་བཤས་བཏང་ཅིག་བྱེད་དུས་ཙ་ནས་ཀྱི་དོ་སྣང་བྱས་པ་ཡིན་ན་ད་འགྱུར་བ་ཡོད་རེད། ཡིན་ན་ཡང་ད་སྐབས་དེ་དུས་ཙ་ནས་ཟེར་མ་རེད། ད་ང་རང་ཚོས་འདི་པ་ཨ་ནི་སྣང་བ་བཏང་མཁན་ཞིག་རག་ཡོད་མ་རེད་པ། འོ་དེ་འདྲས་ཡིན་བསྡད་དུས་ཙ་ནས་འགྱུར་བ་བྱས། ད་འགྱུར་བ་སྐོར་དེ་ད་འདི་ཁྱེད་རང་ཚོས་ཀྱི་རྒན་གའུ་མཆོག་གིས་མཛད་པའི་འཁྲུངས་དཔེ་འོ་དེ་ཚོ་ནང་གཟིགས་ན་འགྱུར་བ་བྱས། ཨ་ག་རུ་བྱས། ཨ་ག་རུ་ཟེར་དེ་ཁ་སང་ཕྱིན་སོང་། ཁྲེན་ཤང་ཟེར་དེ་འོ་དེ་གོང་དུ་ཕྱིན་ཚར་བ་བྱས། ད། ཨ་ག་རུ་བྱས། ད་དེ་ནས་པད་ལ་ཞེས་བྱ་བ་དེ་ཨུཏྤལ་རེད། ཨུཏྤལ་སྔོན་པོ། ཨུཏྤལ་སྔོན་པོ་དང་ཡང་གོང་དུ་སོང་ཟིན། སེར་སྨད་ཡང་གོང་དུ་སོང་ཟིན་རེད་པ། ཨ་རུ་ར་བྱས། གསུང་སྨན་དེ་ལ་ཡང་རྒྱ་གར་གྱི་གསུང་སྨན་དང་རྒྱ་ནག་གི་གསུང་སྨན་འབྱུང་ཁུངས་མི་འདྲ་བ་བྱས། ཀ་ཀུ་ལ་བྱས། ལི་ཤི། གུར་གུམ། ད་ཛ་ཏི། ཅུ་གང་བྱས། བོང་ང་དཀར་པོ། གླ་རྩི། དུང་མོ་ཉུང་། པི་པི་ལིང་། རུ་ཏ། ཏིག་ཏ། ཨ་ནི་པྲི་ཡང་ཀུ་བྱས། བ་ཤ་ཀ་བྱས། ཨ་ནི་སེ་འབྲུ། སྐྱུ་རུ་ར། མཚན་མོའི་འོད་ཅན་ཟེར་དུས་ཅོང་ཞི་བྱས། འོ་དེ་གས་ཐམས་ཅད་མཉམ་དུ་སྦྱར་བཞག་པའི་གི་སྦྱོར་བ། ད་མན་ངག་བསིལ་སྦྱོར་ཟེར་ཡ་དེ་ནང་ལོགས་ལ་ཡ་སྦྱོར་བ་དེ་གས་ཡོད། སྦྱར་ཐབས་བླ་མའི་ཞལ་ལས་ཤེས། སྐབས་དེ་དུས་ཙ་ནས་ཀྱི་སྦྱོར་ཚད་དང་དེ་ཚོ་ད་གཏན་འཁེལ་མ་མཛད། ག་རེ་ཟེར་བ་རེད་པས། ང་རང་ཚོས་ཡོངས་གྲགས་འདྲ་པོ་མ་མཛད་པའི་བར་དུ་དེ་ལ་ཡ་སྦྱར་ཐབས་བླ་མའི་ཞལ་ལས་ཤེས། ཞལ་ཤེས་དེ་འདྲས་དང་། ལྷག་པར་དུ་ང་རང་ཚོའི་དེ་འདྲས་ཡོད་པ། སྨུག་པོ་གཡུལ་ལས་རྒྱལ་བའི་སྨན་མཆོག་འདི། ཞལ་ཤེས་ཤིན་ཏུ་མི་ནོར་བསྟེན་གྱུར་ན་ཟེར་དེ་འདྲ། ཞལ་ཤེས་དེ་ཚོ་སྦྱར་ཐབས་བླ་མའི་ཞལ་ལས་ཤེས། དེའི་ནང་ལོགས་ལ་ཡ་སྦྱར་ཚུལ་དེ་འདྲས་ག་འདྲས་ག་འདྲས་ཟེར། སྦྱོར་བའི་གཙོ་བོ་གང་བཞག་ག་ཨ་ནི་འཁོར་སྨན་དེ་འདྲས་ག་འདྲས་ཆ་སྐྱེས་ག་དེ་དང་དེ་ལ་སོགས་པ་སྦྱར་ཐབས་བླ་མའི་ཞལ་ལས་ཤེས་གསུངས་ཡོད་རེད། ད་ཡིན་ཀྱང་ད་ལྟའི་དུས་ཚོད་འདྲ་པོ་དེ་འདྲས་ཆ་བཞག་ན་ད་སྦྱོར་ཚད་དེ་ཚོ་གང་ཁོ་རང་ཡོངས་གྲགས་འདྲ་པོ་ཆགས། ཨ་ནི་སྦྱོར་ཚད་ཆེན་མོ་དང་ད་ག་ནང་བཞིན་དུས་ཚོད་ནང་ལོགས་ནས་ཡོད་བསྡད་དུས་ཙ་ནས། ད་ད་ག་རང་བྱས། ང་རང་ཚོའི་གི་རྒྱུན་ལྡན་མན་ངག་བསིལ་སྦྱོར་ཟེར་བྱས་ད་དེང་སང་བཟོས་བཞག་པའི་གི་ད་སྦྱོར་བ་ད་ག་རང་རེད། ཅེས་གསུངས་པ་ལྟར་མཚན་ལྡན་སྦྱར་བའི་སྨན་མཆོག་མཛད་པ་པོ་གང་གི་ཐུན་མོང་མ་ཡིན་པའི་ཕྱག་བཞེས་ཀྱི་མན་ངག་ཡིན་པས་ན་མན་ངག་དང་། ཡང་འདི་རྒྱུད་ཀྱི་ཅོང་ཞི་བསིལ་སྦྱོར་ཟེར་གྱི་ཡོད་པ། ང་རང་ཚོའི་རྒྱུད་ཀྱི་ཕྱི་མ་རྒྱུད་ཀྱི་ཕྱི་མའི་ལེའུ་ནང་ཡོད་བསྡད་པའི་ཅོང་ཞི་བསིལ་སྦྱོར། ཅོང་ཞི་འོ་མར་འདམ་འཐག་བྲི་གང་སྦྱར། འགྱུར་བ་བཟང་དྲུག་ཨུཏྤལ་ཙན་དན་གཉིས། གླ་རྩི་གསེར་གྱི་མེ་ཏོག་དུང་མོ་ཉུང་། ཏིག་ཏ་བོང་ང་ཨ་རུ་བ་ཤ་ཀ། རུ་ཏ་པི་པི་ལིང་དང་ཀ་ར་སྦྱར། ཅོང་ཞི་བསིལ་སྦྱོར་དུག་དང་སྨུག་པོ་དང་། གབ་རྩའི་མཚན་ཉིད་མ་ལུས་སེལ་བར་བྱེད་ཟེར་ཅོང་ཞི་བསིལ་སྦྱོར་ཡོད་པ། དེའི་སྟེང་ལ་མན་ངག་གི་སྨན་བཞི། ཅོང་ཞི་བསིལ་སྦྱོར་གྱི་སྟེང་ལ་ཡང་མན་ངག་གི་སྨན་བཞི་དེ་པྲི་ཡང་ཀུ་དང་སེ་འབྲུ་དང་ཨ་ག་རུ་དང་སྐྱུ་རུ་ར། འོ་དེ་གས་བསྣན་བྱས་བྱས་ཨ་ནི་འཕེལ་རྒྱས་ཕྱིན་པའི་སྨན་ཡིན་པས་ན་མན་ངག་བསིལ་སྦྱོར་ཟེར་ཡང་མིང་འདྲ་པོ་གཅིག་ཅོང་ཞི་བསིལ་སྦྱོར་གྱི་སྟེང་ལ་མན་ངག་གི་སྨན་བཞི་བསྣན་པས་ན་མན་ངག་བསིལ་སྦྱོར། ཡང་ཅིག་ན། ཡང་ཅིག་མིན་ན་ནི་མཛད་པ་པོ་གང་ཞིག་གི་ཐུན་མོང་མ་ཡིན་པའི་ཕྱག་བཞེས་ཡིན་པས་ན་མན་ངག་རེད་བ། འོ་ད་དེ་ལྟ་བུ། སྦྱོར་བ་ཁོ་ནུས་པ་ཁོ་བསིལ་བ་ཡིན་བསྡད་དུས་མན་ངག་བསིལ་སྦྱོར། ཞེས་གསུངས་ཤིང་། དེ་མིན་ནུས་པའི་སྒོ་ནས་མིང་དུ་བཏགས་པར་མཛད་པ་གང་ཞིག་བཟི་མེད་ཅིང་ནུས་པ་བསིལ་བ་དང་ལྡན་པ་འདི། ད་མན་ངག་བསིལ་སྦྱོར་ཞེས་བྱ་བ་འདི། ད་ང་རང་ཚོའི་བཏང་ཡུལ་གྱི་སྨན་གྱི་ངོས་འཛིན་པ་འདྲ་པོ་བྱས། ད་དེའི་གི་སྦྱོར་སྡེ་དང་། ཨ་ནི་ལག་ལེན་ལ་སོགས་པ་ད་ལྟ་གོང་གསལ་ཞུས་པ་ལྟར་དུ་ཕྱིན་ནས། ད་དེའི་གི་ཡོན་ཏན་འདི་ག་རེ་རེད་ཟེར་ན། དུག་སྨུག་མཁྲིས་པ་མཆིན་པར་རྒྱས། ཁྲག་སྙིགས་སྟོད་འགྲངས་གབ་ཅིང་ཞེན། མཆིན་གཅེར་བར་གྱི་བད་ཁྲག་རྒྱས། མཆིན་དྲི་གནས་ཀྱི་ནད་རྣམས་ལ། སླེབས་པས་ཆོག་པ་ཁོ་བོས་མཐོང་གསུངས་ཡོད། ད་འདི་ག་རེ་གསུང་དགོས་རེད་ཟེར་ན། དུག་ནད་དང་། གྲོག་མོ་མཁྲིས་པ་མཆིན་པ་བརྒྱད་ཟེར་འདུག་བ། ད་འདིའི་ནང་ལོགས་ལ་ཡང་ང་རང་ཚོའི་ཡི་གེ་དེ་ཚོའི་ནང་ལོགས་སྣ་མིན་སྣ་ཚོགས་ཡོང་གི། ཡི་གེ་དེ་ཚོའི་ནང་ལོགས་ལ་སྣ་མིན་སྣ་ཚོགས་ཡོང་གི་དེ། འདིའི་ནང་ལོགས་ལ་ཡང་འདིའི་སྐབས་ལ་གྲོག་མོ་མཁྲིས་པ་མཆིན་པ་བརྒྱད་ཞེས་བྱ་བ་ཁོ་རང་གོ་བ་ལེན་པ་ཡིན་ན་དུག་ནད་དང་། དུག་ནད་ལ་སྦྱར་བ་དང་གྱུར་པ་དང་དངོས་ཀྱི་དུག་ལ་སོགས་པ་གང་རུང་ཞིག་ཕོག་ནས། ཨ་ནི་ཕོག་པ་ལས་གྱུར་པའི་གི་ནད་དང་། ད་ག་ནང་བཞིན་གཅིག་གི་སྨུག་པོ་ཚ་རྐྱེན་དང་གྲང་རྐྱེན་ལ་སོགས་པ་སྨུག་པོའི་ནད་རེད་བ། འདུས་པ་སྨུག་པོའི་ནད། མཁྲིས་པའི་ནད། མཆིན་པ་ཆེར་རྒྱས་པའི་ནད། འདུག་ཁ་ཐུག་ཁོ་རང་གོ་བ་ལེན་ན་འོ་དེ་འདྲས་རེད། གྲོག་མོ་མཁྲིས་པ་མཆིན་པ་བརྒྱད་ཟེར། མཆིན་པ་བརྒྱད་ཟེར་ན་རེད་བ། ཞེས་དང་ཞེས་པའི་དོན་དང་འདིར། ད་གཞུང་གཞན་དག་ནང་ལོགས་ལ་ག་རེ་ཡོང་གི་ཡོད་རེད་ཟེར་ན། གྲོག་མོ་མཁྲིས་པ་མཆིན་པར་རྒྱས། ད་འདི་ལ་ཡ་ལ་དོན་གྱི་ཕྲད། འོ་འདི་གི་ཡུལ། མཆིན་པའི་གནས་སུ་དུག་དང་སྨུག་པོ་མཁྲིས་པ་ལ་སོགས་པའི་གི་ནད་དེར་རྒྱས་པ། ནད་དེར་རྒྱས་པ། འོ་དེ་ལྟ་བུ་ཅིག་ཡོང་གི་འདུག་དེ་འདྲས་སོང་ཙང་འཆི་མེད་ནོར་ཕྲེང་ལས་གསུངས་པ་ལྟར། གྲོག་མོ་མཁྲིས་པ་མཆིན་པ་བརྒྱད་ཟེར་དུས་ཡང་འདི་ནི་དུག་རྒྱས་པ། མཆིན་པ་རྒྱས་པ། སྨུག་པོ་རྒྱས་པ། མཁྲིས་པ་རྒྱས་པ། འོ་དེ་འདྲ་ཅིག་འགྲོ་གི་འདུག་ག་མཆིན་པར་རྒྱས་ཟེར་དུས་ཙ་ནས་ཀྱི་ཡུལ་མཆིན་པའི་གནས་སུ། འོ་ད་དུག་དང་སྨུག་པོ་མཁྲིས་པ་ལ་སོགས་པའི་ནད་དེ་དེར་རྒྱས་པ། དེ་འདྲ་སོང་ཙང་འཆི་མེད་ནོར་ཕྲེང་ལས་གསུངས་པ་དེ་འགྲོ་བསྡད་ཡོད་རེད། འདིའི་སྐབས་ལ། གཞན་གྱིས་རྒྱས་པས། གྲོག་མོ་མཁྲིས་པ་མཆིན་པར་རྒྱས་ཞེས། མཆིན་པར་རྒྱས་ཞེས་འཆི་མེད་ནོར་ཕྲེང་ལས་གསུངས་པ་ལྟར་ན་དུག་ནད་དང་སྨུག་པོ་མཁྲིས་པའི་ནད་རྣམས་ཡུལ་མཆིན་པའི་གནས་སུ་ཞན་ཅིང་རྒྱས་པའི་དོན་ཡིན་པས་དེ་ཡིན་དགོས་པར་བསམ་སྟེ། ང་རང་གི་ལྟ་བ་གྲུབ་ཆ་ནི་འདི་ལ་ཡང་འགྲོ་གི་འདུག་འགྲོ་གི་འདུག་གཅེས་བཏུས་འཆི་མེད་བུམ་བཟང་ལས་ཀྱང་། ད་གླིང་སྨན་བཀྲ་ཤིས་འབུམ་གྱིས་མཛད་པའི་གཅེས་བཏུས་འཆི་མེད་བུམ་བཟང་ལས་ཀྱང་། གྲོག་མོ་མཁྲིས་པ་མཆིན་པར་ཞན་པ་དང་ཞེས་ཡོང་གི་འདུག་ཞེས་ལ་སོགས་པ་འབྱུང་བས་སོ། རྒྱུ་མཚན་དེ་ལ་བརྟེན་ནས་ཨ་ནི་གྲོག་མོ་མཁྲིས་པ་མཆིན་པར་རྒྱས་ཟེར་ཡིན་གཅིག་མིན་གཅིག་ལ་དོན་གྱི་ཡུལ་དེ་གོ་གི་འདུག་འོ་དེ་འདྲ་སོང་ཙང་གྲོག་མོ་མཁྲིས་པ་མཆིན་པར་ཞན་པ་དང་ཞེས་བྱ་བ་ལ་སོགས་པའི་རྒྱུ་མཚན་ལྟར་ན། ཨ་ནི་འོ་དེ་ལྟ་བུ་ཞིག་གོ་དགོས་ཀྱི་མ་གཏོགས་དུག་རྒྱས་པ། སྨུག་པོ་རྒྱས་པ། མཁྲིས་པ་རྒྱས་པ། མཆིན་པ་ཆེར་རྒྱས་པ་ལ་སོགས་པ་འོ་དེ་ཁ་ཐུག་ཁོ་རང་གོ་བ་ལེན་ན་འོ་དེ་འདྲ་ཅིག་ཆགས་འགྲོ་གི་འདུག་དེ་འདྲ་སོང་ཙང་ཨ་ནི་དུས་གོ་བ་བཞེས་རྒྱུ་བྱས། ད་ཁྲག་རྙིང་སྟོད་འགྲངས་གབ་ཅིང་ཞན་ཟེར་བ། ཁྲག་ནད་རྙིང་པ། ཁྲག་རླུང་ལ་སོགས་པའི་ནད་རྙིང་པ། དེ་དག་གི་རྐྱེན་གྱིས་སྟོད་འགྲངས་པའམ་རོ་སྟོད་འགྲངས་པ་རེད་པ། རོ་སྟོད་འགྲངས་པ། ཁྲག་རླུང་སྟོད་འཚངས་ལ་སོགས་པའི་ནད་དང་། ཁྲག་ནད་རྙིང་པ་རང་གནས་རང་གཞན་གྱི་གནས་སུ་གབ་ཅིང་ཞན་པ། ཁྲག་རྙིང་སྟོད་འགྲངས་གབ་ཅིང་ཞན། ཁྲག་ནད་ཀྱི་རྐྱེན་གྱིས་ཁྲག་ནད་རྙིང་པ་ཡུན་ལོན་པ་ལ་སོགས་པའི་རྐྱེན་གྱིས་རོ་སྟོད་གཟེར་ཞིང་འགྲངས་པ་དང་། ཡང་གཅིག་མིན་ན་ཁྲག་ནད་རྙིང་པ་དེ་རང་གཞན་གྱི་གནས་གང་རུང་ཞིག་ཏུ་གབ་ཅིང་ཞན་པ། འོ་དེ་ལྟ་བུ་དང་། མཆིན་གཅེར་བར་གྱི་བད་ཁྲག་རྒྱས། ད་འདི་ལ་ཡང་བསམ་བློ་བཏང་ཡ་གཅིག་འདུག་བ། ཞེས་འབྱུང་ཡང་། ང་རང་ཚོའི་ཚིག་འདིའི་ནང་ལོགས་ལ། མཆིན་གཅེར་བར་གྱི་བད་ཁྲག་རྒྱས་ཞེས་འབྱུང་ཡང་། མཆིན་གཅེར་བར་གྱི་བད་ཁྲག་རྒྱས། འཆི་མེད་ནོར་ཕྲེང་ནང་ལོགས་ལ་བ་དང་བད། མཆིན་གཅེར་བར་གྱི་བད་ཁྲག་རྒྱས། ཅེས་འཆི་མེད་ནོར་ཕྲེང་ལས་འབྱུང་བ་ལྟར། མཆིན་གཅེར་གྱི་གནས་སུ་བད་ཀན་སྨུག་པོའི་ཁྲག་ངན་རྒྱས་པའི་དོན་ཡིན་པས། འོ་དེ་ལ་ཡང་བསམ་བཏང་དགོས་ཀྱི་འདུག་ད་འདི་ལ་ང་རང་ཚོས་བསམ་བཏང་ཡ་རུ་དཔྱད་པ་འདྲ་བོ་བྱས་ན། མན་ངག་བདུད་རྩིའི་རོལ་མཚོར་ལ་ག་རེ་གསུངས་པ་རེད་ཟེར་ན། མཆིན་གཅེར་བར་གྱི་ནད་ཁྲག་རྒྱས། ཡང་འོ་དེ་འདྲས་ཀྱང་ཡོང་གི་འདུག་མཆིན་གཅེར་བར་གྱི་ནད་ཁྲག་རྒྱས། རེད་པ། མཆིན་གཅེར་བར་གྱི་ནད་ཁྲག་རྒྱས། ད་འདི་ང་རང་ཚོའི་ནད་ཐོག་དངོས་ནང་ལོགས་ལ་ཡང་ཨ་ནི་མཆིན་ནད་དུག་ཐོབ་ལ་སོགས་པ་ཆགས་ཡོང་དུས། ཨ་ནི་སྨུག་པོའི་གི་ཡུལ་མཆིན་པའི་གནས་སུ་ཁྲག་ངན་ཤིན་ཏུ་ནས་ཀྱང་རྒྱས་བྱས་བྱས། རྒྱས་ནས་ཨ་ནི་མཆེར་པ་ལ་སོགས་པའི་གནས་སུ་འབུད་རྒྱག་བཏང་འགྲོ་གི་ཡོད་རེད་པ། ཨ་ནི་ག་ལེ་ག་ལེ་ག་ལེ་བྱས་བྱས་ཡང་སྙིང་ལོགས་ཀྱི་འཕར་རྩ་ལ་སོགས་པ་ལ་ཡང་འགྲངས་ཡོང་བྱས་བྱས། ད་ང་རང་ཚོའི་མཆིན་ནད་དུག་ཐོབ་ལ་སོགས་པ་དེ་ཚོ་ཐམས་ཅད་ཀྱིས་འགྲངས་ཡོང་འདུག་ག་འོ་དེ་ཚོ་ཐམས་ཅད་ཡོང་ཚུལ་གཅིག་ནས་ཨ་ནི་མིད་པའི་ནང་དང་དེ་ཚོ་གང་ག་ལ་ཡང་རྩ་ག་རེ་ཟེར་རེད་པས། ད་ང་རང་ཚོའི་རྩ་ནག་གི་ནད། རྩ་ནག་གི་ནད་ག་ལེ་ག་ལེ་ག་ལེ་ཆགས་ཚེ་ཨ་ནི་སྡོད་རན་ཕྱིན་ཁྲག་མང་པོ་ཞེ་པོ་ཤོར་ཡས་དང་དེ་ཚོ་གང་ག་འོ་དེ་ཚོ་ནད་ཁྲག་རྒྱས་པའི་ད་དེ་རེད་པ། མ་ཞུ་བའི་གི་ཁྲག་ངན་རྒྱས་པ། སྨུག་པོའི་ཁྲག་ངན་རྒྱས་པ་ལ་སོགས་པ་འོ་དེ་ཚོ་ཐམས་ཅད་ནས་བྱུང་བ། འོ་དེ་འདྲ་ཡིན་དེ་དུས་མཆིན་གཅེར་བར་གྱི་ནད་ཁྲག་རྒྱས། མཆིན་གཅེར་བར་གྱི་བད་ཁྲག་རྒྱས། བད་ཀན་སྨུག་པོ་ལས་གྱུར་པའི་ཁྲག་ངན་རྒྱས་པ། འོ་དེ་ལྟ་བུ་ཅིག་ལ་གོ་བ་ལེན་ན་འཚམ་པ་ཡོང་གི་འདུག་ཟེར། མཆིན་གཅེར་བར་གྱི་བད་ཁྲག་རྒྱས་ཟེར་དུས་ཡང་དེ་ཡིན་ཟེར་ཞིག་བད་ཁྲག་རྒྱས་དང་བད་ཁྲག་རྒྱས་ཟེར། ད་སྐབས་དེ་དུས་པར་ཤིང་བརྐོ་ཡོང་དུས་ཙ་ནས་ཁ་ཤས་དཀྱིལ་གྱི་ཨ་ནི་དུས་ཚོད་ཕར་ཆད་འགྲོ་བའི་བཟོ་འདྲ་དེ་འདྲ། ཡིག་དང་ནོར་ཤོར་བསྡད་པའི་བཟོ་འདྲ། ཡིག་མ་པར་ཤིང་བརྐོས་དེ་འདྲ་བྱས་ཡོང་དུས་ཞེ་དྲག་ཡོང་གི་ཡོད་རེད། དཔེར་ན་ཚལ་པ་ཟེར་མཁན། ད་ལྟ་ཙན་དན་18་ཡོད་པ། སྨན་མཆོག་ཙན་དན་18་འདི་དྲག་ཤུན་ཐང་གི་ཕུལ་ལ་དང་། ཨ་ནི་ཕན་ཡོན་འཁྲུ་སྐྱུག་འདྲིལ་བ་དང་། རྩི་ལོག་རོ་སྟོད་གཟེར་བ་དང་། སྙིང་རླུང་རྒྱུ་བ་ངན་པ་དང་། རྩ་ཆད་ཡོད་པ། རྩ་ཆད་མ་རེད་དེ། ཚ་འདྲུ་འཐོར་བྱས་བྱས་རྩ་ཡི་ཚད་པ་རེད་པ། དོན་དངོས་ཐོག་ལ་རྩ་ཚད་རྩ་འདྲུལ་འོ་དེ་འདྲས་ཟེར་དགོས་ཀྱི་ཡོད་པ། བྱས་ཙང་དེ་དང་དེ་ལ་སོགས་པ་ང་རང་ཚོས་པར་ཤིང་བརྐོ་བའི་དུས་ཚོད་ལ་ཡོང་གི་ཡོད་རེད། ད་ར་དང་ད་གཉིས་ནོར་བསྡད་པ། ང་དང་ད་ནོར་བ་ལ་སོགས་པ་འོ་དེ་འདྲས་ཡོང་གི་ཡོད་རེད། དེ་འདྲས་སོང་ཙང་འོ་དེ་འདྲས་ཅིག་གོ་དགོས་འདུག་ཟེར། མཆིན་མཁྲིས་བད་ཀྱི་བད་ཁྲག་བརྒྱད། མཆིན་དྲི་ནང་གི་ནད་རྣམས་ལ་ཟེར། ད་འདི་མཆིན་དྲི་ནང་གི་ནད་རྣམས་ལ་ཟེར་སྐོར་ལ་ཡང་འཆི་མེད་ནོར་ཕྲེང་གི་ནང་ལོགས་ལ་མཆིན་དྲི་གནས་ཀྱི་ནད་རྣམས་ལ་ཟེར། མཆིན་དྲི་གནས་ཀྱི་ནད་རྣམས་ལ་ཡང་དེ་འདྲས་ཅིག་ཡོང་གི་འདུག་མཆིན་དྲི་ནང་ཟེར། མཆིན་དྲི་ཟེར་དུས་ང་རང་ཚོས་བྱང་ཁོག་སྟོད་སྨད་མཆིན་དྲིའི་དབྱེ་བ་དེ་ཟེར་དགོས་ཀྱི་ཡོད་པ། བྱང་ཁོག་སྟོད་ཀྱི་ནང་ལོགས་ལ་ཡང་གནས་པའི་གི་དོན་ག་རེ་ཡོད་རེད། མཆིན་དྲི་ཡ་བྱས་པ་དེ་སྙིང་དང་གློ་བ་ལ་སོགས་པ་ཡོད་རེད་བ། མཆིན་དྲི་གི་འོག་ལ་ག་རེ་ཡོད་རེད། ད་འདི་བྱང་ཁོག་སྨད་ཟེར་བ་རེད་བ། བྱང་ཁོག་སྟོད་སྨད་མཆིན་དྲིའི་དབྱེ་བ་དེ། ད་འདུག་ཟེར་ཡོང་དུས་མཆིན་དྲི་ནང་གི་ནད་རྣམས་ལ་ཟེར་དགོས་ལ། མཆིན་དྲི་སྤྱི་དང་བྱང་ཁོག་སྨད་ཀྱི་བཟོ་འདྲ་ཅིག་གོ་དགོས་ག་འདིའི་ནང་ལོགས་ལ་ཡང་བྱས་ཙང་མཆིན་དྲི་གནས་ཀྱི་ནད་རྣམས་ལ་ཞེས་བྱུང་བ། འོ་འདི་འཆི་མེད་ནོར་ཕྲེང་ལས་དེ་འདྲ་ཅིག་ཡོང་གི་འདུག་མཆིན་དྲི་ནང་གི་ནད་རྣམས་ལ་ཟེར་ཡ་དེ། འདི་འདྲ་སོང་ཙང་ང་རང་ཚོ་གཙོ་བོ་འདི། ད་འདི་མན་ངག་བསིལ་བའི་སྦྱོར་བ་དེ་སྨུག་པོའི་གི་རང་གནས་འཕོ་ཆེན་རྒྱུ་ལོང་བཞིའི་ནང་ལོགས་ནས་མཆིན་པའི་གནས་ལ་ཡང་གནས་བསྡད་པའི་དུས་ཚོད་ལ་ཡང་སྨན་དེ་འོ་དེ་བཏང་གི་ཡོད་རེད་པ། ད་ང་རང་ཚོ་ནམ་རྒྱུན་འོ་དེ་འདྲ་སོང་དུས་ཙང་ནས་གི། མཆིན་དྲི་གནས་ཀྱི་ནད་རྣམས་ལ་ཡིན་ན་འདྲ། མཆིན་དྲི་ནང་གི་ནད་རྣམས་ལ་གཙོ་བོ་དེ་མཆིན་དྲི་ཉིད་གོ་དགོས་པ་རེད། མཆིན་པ་འོ་དེ་ལྟ་བུ་ཅིག་གཞན་འཆི་མེད་ནོར་ཕྲེང་ལས་སོ། ད་ག་ནང་བཞིན་གཅིག་གི། དུག་ཐབས་ཞེས་བྱ་བ་དེ་བསྒྱུར་ཡོང་དུས་ཙང་ནས་ཨེ་ནི་བྱེར་པ་དང་དུག་གང་ག་འགྲོ་གི་ཡོད་རེད་པ། དེ་འདྲ་སོང་ཙང་འཆི་མེད་ནོར་ཕྲེང་ནང་ལོགས་ལ་དེ་འདྲ་ཡོང་གི་འདུག་ཟེར། སླེབས་པས་ཆོག་པ་ཁོ་བོས་མཐོང་ཟེར། དེ་དག་ལ་སླེབས་པས་ཆོག་པ། ད་སྨན་འདི་དེ་ལ་ཡ་ག་རེ་ཟེར་དགོས་རེད་པས། འོ་དེ་འདྲ་ལ་ཡ་ནད་དེའི་སྟེང་ལ་སླེབས་པ་དང་ཨ་ནི་ནུས་པ་ཐོན་གྱི་ཡོད་པ། འོ་དེ་འདྲ་ཅིག་ཨ་ནི་ད་མཛད་པ་པོ་དག་གིས་མཐོང་སོང་ཟེར། མཐོང་ངོ་ཟེར། ཞེས་སོ། ད་སྦྱོར་བ་འདི་བཞིན་གཞུང་གི་ཅུང་ཞིག་བསིལ་སྦྱོར་ལས་འཕེལ་བར་མན་ངག་བདུད་རྩི་རོལ་མཚོ་ལས་གསུངས། མན་ངག་བདུད་རྩི་རོལ་མཚོ་ད་དེའི་ནང་ལོགས་ལ་ཡ། ཨ་ནི་བྱང་པ་ལྷུན་སྡིངས་པས་ཀྱི་གཞུང་གི་ཅུང་ཞིག་བསིལ་སྦྱོར་གྱི་སྟེང་ལ་མན་ངག་གི་ཁ་ཚར་སྨན་འདི་གས་དེ་ཐམས་ཅད་བསྒྱུར་ནས་འཕེལ་རྒྱས་ཕྱིན་པ་ལ་ཡ། ཨ་ནི་ཡང་མན་ངག་བདུད་རྩི་རོལ་མཚོ། སྡེ་དགེ་བླ་མ་རིན་ཆེན་འོད་ཟེར་རེད་པས། སྡེ་དགེ་བླ་མ་རིན་ཆེན་འོད་ཟེར་གྱིས་མཛད་པའི་མན་ངག་བདུད་རྩི་རོལ་མཚོའི་ནང་ལ་དེ་འདྲ་གསུངས་ཡོད་རེད། གཞན་ཡང་སྦྱོར་བ་འདི་མན་ངག་སྦྱོར་བ་འདི་ལ་མན་ངག་ཅུང་ཞིག་བསིལ་སྦྱོར་ཞེས་ཀྱང་ཞུ་བ། ད་མན་ངག་ཅུང་ཞིག་བསིལ་སྦྱོར་ཡང་། གོང་གསལ་གྱི་མན་ངག་གི་སྨན་བཞི་བསྣན་བྱས་བྱས་མན་ངག་ཅུང་ཞིག་བསིལ་སྦྱོར་ཞེས་ཀྱང་ཞུ་བ་འཇམ་མགོན་དགོངས་རྒྱན་དུ་ཡང་གསུངས་འདུག་རྒན་དབོན་སྟོད་མཆོག་ནས། འདིའི་ཞལ་ཤེས་སུ། འདིའི་ཞལ་ཤེས་སྐབས་ལ། འདིའི་ཞལ་ཤེས་སྐབས་ལ་མཁྲིས་པར་ཨ་རུ་ར། འདི་ད་མཁྲིས་པར་ཨ་རུ་ར་དང་། སྨུག་པོ་མལ་ཆགས་གམ་ཡང་ཅིག་མིན་ན་སྨུག་པོ་གྲང་རྐྱེན་རེད་བ། ད་སྨུག་པོ་མལ་ཆགས་ཟེར་དུས་སྨུག་པོ་གྲང་རྐྱེན་ལ་སེ་འབྲུ་དང་། སྨུག་པོ་ཡས་བབས་དེ་ཚ་རྐྱེན་ལ་ཅོང་ཞི་ཆ་སྐྱེ་ཡ། ཨ་ནི་ཚ་ཆུ་ལ་སྐྱུ་རུ་ར། གྲང་ཆུ་ལ་ནི་ཉི་དགའ། གློ་བ་ལ་དཀར་པོ་ཡར་འདྲེན་ཟེར། དཀར་པོ་ཡར་འདྲེན་ཟེར་དུས་ཙང་ནས་ང་རང་ཚོ་འཇུག་སྒོ་གཉིས་ཡོད་པ། འཇུག་སྒོ་གཉིས་དཔེར་ན་རེ་ཆ་བཞག་ང་རང་ཚོ་སྔོ་སྨན་ཡིག་ཚད་བཏང་དུས་དཀར་པོ་ཡར་འདྲེན་དེ་དེ་རེད་བ། རི་ཤུ་སྤྲོ་དག་དགེ་འདུན་གྱི་དཀར་པོ་ཡར་འདྲེན་ཡིན་པས་ལྷ་རྒྱལ་ལོ་ཟེར་ཡ་རི་ཤུ་ལ་ཡར་ངོས་འཛིན་གཅིག་བྱས། སྐྱུག་གི་སྐབས་ཀྱི་དཀར་པོ་ཡར་འདྲེན་བྱས། གློ་སྨན་སྐབས་ཀྱི་དཀར་པོ་ཡར་འདྲེན་དེ་ང་རང་ཚོ་དེ་ཡིན་པ། པ་ཡག་པ་པ་ཡག་རྩ་བ། འོ་དེ་ཡིན་པ། པ་ཡག་རྩ་བའི་གློ་སོ་གློ་རྣག་འདྲེན་ཟེར། འོ་དེ་འདྲས་ཟེར་བ་འདི་ཙང་ནས་འདིའི་སྐབས་ལ་དཀར་པོ་ཡར་འདྲེན་དེ་དེར་གོ་དགོས་པ་རེད། པ་ཡག་པ་ལ་པ་ཡག་རྩ་བ། དཀར་པོ་ཡར་འདྲེན་དང་སྟར་བུ་མིག་འགྲིབ་ལ་མིག་གི་འགྲིབ་ལ་སོགས་པ་དེ་འདྲས་སླེབས་སོང་ན། ཨ་ནི་བར་ཤུན། ཨ་ནི་དུག་ནད་མཆིན་པར་རྒྱས་པ་ལ་སོགས་པ་འདི་དག་ཐམས་ཅད་ཡིན་ན་བསེ་རུ། བསེ་རུ་ད་ལྟ་འདི་དེང་སང་བསེ་རུ་དེ་སྨན་ནང་ལ་བཏང་ཆོག་གི་ཡོད་མ་རེད། བསེ་རུ་སྨན་ནང་ལ་བཏང་མ་ཆོག་དུས། ཨ་ནི་ད་སྤྱིར་བཏང་གི་བསེ་རུས་བྱང་ཁོག་རྣག་ཁྲག་ཆུ་སེར་སྐེམ། ཁ་ཤ་ཤ་བའི་ར་ཡང་དེ་དང་འདྲ་ཟེར་ཞུ་གི་ཡོད་པ། དེ་སྐབས་གཅིག་རིང་ག་ལ་ཁ་ཤ་དང་ཤ་བའི་ར་ཡང་བསྣན་པ་རེད། ཡིན་ན་ཡང་ད་རྒྱལ་ཁབ་ཀྱི་མ་དེ་བྱས་བྱས་བྱས་ག་རེ་ཟེར་དགོས་རེད་པས། ཞིབ་འཇུག་བྱས་དེ་འདྲ་ཡོང་དུས་ཙང་ནས་ཀྱི་མ་ཧེ་ར་ཟེར་བརྗོད་པ། མ་ཧེ། མ་ཧེ་ཟེར་དུས་ད་ཆུ་གླང་རེད་པས། ག་རེ་ད་མ་ཧེ་མ་ཧེ་ཟེར་དུས། ད་རྒྱ་ནག་ལ་ཡ་ཆེན་པོ་བརྗོད་པ་གང་ལྟར་ར་ཆུ་ཕར་འདུག་སེ་ཐེ་ཐེ་དེ་བྱས་བྱས། འོ་དེ་ཚོ་གང་ལྟར་རྒྱ་ནག་གི་སྨོན་ལམ་ཚོད་འདྲ་དེ་འོ་དེ་རེད་པ། ད་ཆུ་གླང་། འོ་དེའི་གི་ར་ཆུ་དེ་ཨ་ནི་བསེ་རུ་དང་ཐག་ཉེ་པོ་ཡོད་རེད། བསེ་རུ་དང་ནུས་པའི་གི་དེ་ར་དེ། དེ་འདྲས་སོང་ཙང་ང་ཚོའི་དུ་བ་སྨན་བཟོ་གྲྭའི་ནང་ལ་རྒྱག་ཡ་དེ་ད་དེ་རེད། ཧྲུའུ་ཉུང་ཅའོ་ནུང་སོ་ཧྥན་ཟེར་གྱི་འདུག་པ། འོ་དེ་འདྲས་ཅིག་སླེབས་འདུག་ཡིན་ན་ཡང་ང་རང་ཚོའི་གི་ད་དེ་ཧྲུའུ་ཉུང་ཅའོ་ནུང་སོ་ཧྥན་ཟེར་དེ་སྨན་ནང་ལ་བཏང་དུས་ཙང་ནས་མ་བདེ་བ་གཅིག་ཡོང་གི། ད་སྨན་ནང་ཁ་ཐུག་རྒྱག་ཆོག་གི་ཡོད་རེད་གསུང་བ་རེད། ཡིན་ན་ཡང་ར་རྣམས་གང་གཏོང་ཐལ་ཚན་རྩི་རབ་བསྲེ་ཟེར་གྱི་ཡོད་པ། ང་རང་ཚོའི་སྨན་ནང་ལོགས་ལ་ཡིན་ན་ར་དེ་ཚོ་ཁ་ཐུག་ཁ་ཐུག་གཏོང་ཡ་མེད་པ་རེད། ཐལ་བསྲེ་ཧར་བསྲེ་དེ་འདྲ་ཡིན་ན་ཁོ་བལ་མེ་དྲག་བཏང་བྱས་བྱས་དཀར་རྐྱང་མ་ཆགས་བར་དུ་མེ་དྲག་བཏང་གི་རེད། དེ་མ་ཡིན་པའི་ར་རྒྱ་རུ་དང་ཨ་ནི་གཅིག་བསེ་རུ་ཟེར་ཡ་ལ་སོགས་པ་འོ་དེ་ཚོ་འཇོག་པ་ཡིན་ན་སྨན་ནང་ལ་བཏང་དུས་ཙང་ནས་ཨ་ནི་དེ་ཆོག་རེད། ག་རེ་ཟེར་དགོས་རེད་པས། ཐལ་ཚན་གྱི་ནང་ལོགས་ལ་ཡ་རྩི་ཧྲོབ་ཙམ་མེ་དྲག་བཏང་ཨ་ནི་རྒྱག་རེད། འོ་དེ་འདྲ་སོང་ཙང་དེ་ཡོང་གི་ཡོད་མ་རེད། ད་མ་ཧེ་ར་ཆུ་རྒྱ་ནག་ནས་ཡར་ཡོང་རྒྱུ་དེ་ལ་འོ་དེ་འདྲ་སོང་ཙང་ད་ལྟའི་ཙར་གྱི་ལག་ལེན་ཁག་ཁག་རེད་པ། རྒྱ་ནག་ནས་ཀྲུང་ལུགས་ཀྱི་སྨན་ནང་ལ་བཏང་ཡས་ཀྱི་འདུལ་སྦྱོང་གི་ལག་ལེན་དང་ང་རང་ཚོའི་འདུལ་སྦྱོང་ལག་ལེན་སྒང་ལ་ཁྱད་པར་འོ་དེ་ཡོད་རེད། ད་གལ་སྲིད་འབྱོར་པའི་བཟོ་འདྲ་དེ་འདྲ་བྱས་རྗེས་མ་ང་རང་ཚོའི་ལག་ལེན་དངོས་སུ་བཏང་ན་ར་རྣམས་གང་གཏོང་ཐལ་ཚན་རྩི་རབ་བསྲེ་འདུག་བྱས་བྱས་མ་ཧེ་ར་དེ་ཆུ་གླང་གི་ར་དེ་བེད་སྤྱོད་བྱས་ན་བྱེད་དགོས་རེད། འདི་བྱས། དུག་ནད་མཆིན་པར་ཞེན་པ་ལ་སོགས་པ་དེ་འདྲ་བྱུང་ན་སི་རུས། ད་འདི་སི་རུ་འདི་དངོས་ཁོ་རང་རག་རོགས་བྱས་ན་དཔེ་མི་སྲིད་ཕན་པོ་ཡོད་རེད། ང་རང་ཚོའི་དེང་སང་གྱུར་དུག་ཟེར་དགོས་ཡོད་པ། དེ་ཅིག་གི་ཁ་ཤས་ཀྱིས་སྨུག་པོ་པགས་གཅེར་ཡིན་ན་ཟེར་འདུག་ག་སྨུག་པོ་པགས་གཅེར་ད་ཡིན་འགྲོ་མིན་འགྲོ་ཧ་སི་གོ་མ་སོང་། སྨུག་པོ་ཟེར་དུས་ཙང་ནས་ཀྱི་ནད་ཡུན་ལོན་པ་ཅིག་གོ་དགོས་པ་རེད། མ་ཞུ་གསར་རྙིང་ནད་བྱས་མ་ཆགས་བྱས་ཨ་ནི་ནད་ཡུན་ལོན་པ་འདྲ་ཅིག་ལ་སྨུག་པོ། དེ་ག་ལེ་ག་ལེ་པགས་པར་བྱེར་སོང་ན་དེ་ཉིད་ཉིད་ད་པགས་པར་བྱེར་ན་པགས་པའི་གི་ན་ཚ་དེ་འདྲ་ལ་འགྱུར་གྱི་ཡོད་ཀྱི་རེད། དེ་ལས་སྤུ་གུ་ནང་ལོགས་ན་མཁན་མང་པོ་འདུག་ག་ཨ་ནི་རྟེན་དང་ན་ཚོད་དང་ནད་ཁོ་རའི་གི་འཕེལ་རྒྱས་འགྲོ་བའི་བརྒྱུད་རིམ་དང་འོ་དེ་འདྲ་ལ་བསམ་བློ་བཏང་ན་སྨུག་པོ་པགས་གཅེར་ཟེར་ནས་ཏོག་ཙམ་ཏག་ཏག་མ་བསྡད་མཁན་བཟོ་ཅིག་དེ་འདྲ་སོང་ཙང་གྱུར་དུག་བཟོ་འདྲ་ཅིག་ད་མཁས་པ་མང་ཆེ་ཅིག་གིས་གྱུར་དུག་ལ་བཞག་འདུག་འོ་ད་དུག་ཟེར་ཡ་དེ། འོ་ད་སྨུག་པོ་པགས་གཅེར་ཡིན་ན་འདྲ་གྱུར་དུག་ཡིན་ན་འདྲ་དེ་ཚོ་ལ་ཡ་སི་རུའི་རིགས་དེ་ཕན་པོ་ཞེ་པོ་ཡོད་རེད་གསུང་གི། མ་ཞུ་བ་ལ་གོ་ཐལ་ཟེར། མ་ཞུ་བ་ད་དྭངས་མ་མ་ཞུ་བ་འདྲ་ཅིག་ཡིན་གྱི་རེད་བ། ད་འདིའི་ནང་ལོགས་ལ་གོ་བའི་ཐལ་བ། གོ་ཐལ་དེ་ད་དཀོན་པོ་ཞེ་པོ་ཆགས་བསྡད་ཡོད་རེད། ཇ་གོ་ཟེར་གྱི་མེད་པས། དགུང་ལོ་ཆུང་ཚོ་གིས་མཐོང་མྱོང་ཅང་ཡོད་ཀྱི་མ་རེད། གོ་ལེ་ག་ཟེར། གོ་ལེ་ག་ཟེར་དུས་ད་རུས་ཁོག་དང་དེ་འདྲས་ཡར་གནམ་དགུང་ལ་ཁྱེར་ཨ་ནི་བྲག་མཐོན་པོ་དེ་འདྲས་མར་ལ་ཡར་འདུག་སེ་སླེབས། སླེབས་བྱས་བྱས་རུས་ཁོག་ཁོ་ཆེན་པོ་འདུག་སེ་ཁྱེར་ཕྱིན་ནས་རེད། འདུག་སེ་སླེབས་ཨ་ནི་ཞིབ་ཞིབ་འདྲ་ཆགས་སོང་ཆུ་མིག་དང་། ཨ་ནི་ཁོས་ཟ་རྒྱུ་དེ་རུས་ཁོག་ཟས་ནས་རེད། བཙོག་པ་དེ་ཞོ་ནང་བཞིན་བཏང་གི་ཡོད་ཟེར། བཏང་ས་དེ་ས་ཆ་གཅིག་སྒང་བཏང་གི་རེད། ད་གོ་ལེ་ག་ཟེར། ད་ང་ཚོ་སྤུ་གུ་གི་དུས་ཞེ་དྲག་མཐོང་མྱོང་ཡིན། ཡིན་ནའི་སེམས་ཅན་དེ་ཚོ་ད་གཅིག་གི་དེང་སང་གནམ་གཤིས་ཀྱི་འགྱུར་ལྡོག་ཡིན་ན་འདྲ་ག་རེ་ཡིན་ན་འདྲ་སེམས་ཅན་དེ་ཚོ་ལྟོགས་འགྲོ་གི་ཡོད་ས་རེད། འོ་དེ་བྱས་གོ། ད་དེའི་གི་ཐལ་བ། འོ་ད་གོ་ཐལ་བླུག་གི་ཡོད་ཁ་ཐུག་བླུག་ན་འགྲིག་གི་མ་རེད། ཡང་འདུལ་སྦྱོང་ལག་ལེན་བྱེད་འོང་རེད། གོ་ཐལ་གོས་ཁྲུས་ཟེར་ཡ་དེ་ཚོ་གང་མ་ཞུ་བ་ལ་བཏང་གི་ཡོད་རེད་བ། ཨ་ནི་སྨན་ནང་ལ་བཏང་གི་སུ་དེ་གི་གོས་ཀྱི་སྐྱག་པའི་སོ་ལ་དེ་འདྲ་ཁ་ཐུག་ཁོ་རང་བླུག་ད་ཨ་ནི་ཁྱོན་ཁོ་རང་ཡོང་མ་རེད། ཡིན་གཅིག་མིན་གཅིག་ལས་སྣོན་ཚད་ལྡན་བྱེད་དགོས་རེད། དེ་འདྲ་སོང་ཙང་དེ་ལ་གོ་བའི་ཐལ་བ་བྱས། མ་ཞུ་བ་ལ་གོ་བའི་ཐལ་བ། སྐྲན་ལ་རྡོ་ཐལ། ད་རྡོ་བ་སྔོ་ནག་ཆུ་སྲིན་ལ་སོགས་པའི་གི་རྡོ་ཐལ་གྱི་ལག་ལེན་ཡོད་པ། ང་རང་ཚོ་རྡོ་ཐལ་གྱི་ལག་ལེན་དང་། ད་ག་ནང་བཞིན་གཅིག་གི་རྡོ་ཐལ་སྐབས་འདི་ལ་སྐྲན་ལ་སོགས་པ་ལ་ཡ་དཔེར་ན་ང་རང་ཚོས་དེ་འདྲས་ཡོད་རེད། ག་རེ་ཟེར་བའི་ཅོང་ཞི་ཁྲུས་ཐལ་ལ་སོགས་པའི་གི་སྦྱོར་བ། ད་དེ་ཚོ་ཐམས་ཅད་ག་ལེ་ག་ལེ་གཅིག་པ་འདྲ་ཅིག་རེད། བེད་སྤྱོད་བྱེད་ཐུབ་ན། ཚ་སྲེག་གི་སྦྱོར་བ་ཟེར་དེ་འདྲ་ཡོད་པ། ང་རང་ཚོའི་ཕྱི་མ་རྒྱུད་ཀྱི་ནང་ལོགས་ལ་མ་ཚ་སྲེག་གི་སྦྱོར་བ་ཟེར། ད་འདྲིལ་བ་ལ་བུལ་ཏོག་འདྲིལ་བ་ལ། ད་སྨུག་པོ་རང་གནས་སུ། ཨ་ནི་ག་རེ་ཟེར་བའི་རང་གནས་ལ་ཡ་སྐྲན་དུ་འདྲིལ་བ་ལ་སོགས་པ། སྨུག་པོ་དེ་འདྲའི་སྐྲན་དུ་འདྲིལ་བ་ལ་སོགས་པ་དེ་འདྲ་བྱུང་སོང་ན་དེ་ལ་ཡ་བུལ་ཏོག་བུལ་ཏོག་རུས་བཅུད་རྩམ་པ་མྱག་པར་བྱེད་ཟེར། ད་ག་ནང་བཞིན་འདྲིལ་བ་བཤིག་པ་ལ་སོགས་པ་ལ་བུལ་ཏོག་བཏང་གི་ཡོད་རེད། ཡིན་ན་ཡང་བུལ་ཏོག་དེ་ཡིན་གཅིག་མིན་གཅིག་ལས་སྣོན་ཚུལ་བཞིན་དུ་བྱེད་དགོས་ཀྱི་རེད། འདུལ་སྦྱོང་བྱས། བུལ་ཏོག་གི་ཆུ་བཅད། ད་དེ་ང་རང་ཚོ་དགོས་རྒྱུ་རང་དེ་བྱང་གི་བུལ་ཏོག་རྙིང་པ་ལ་ཚད་ནི་བཞི་གསུམ་དག་ཏུ་སྦྱར་ཟེར། བྱང་གི་བུལ་ཏོག་བྱང་བུལ་ངོ་མ་དེ་དགོས་ཀྱི་རེད་ད། སྤྱིར་བཏང་ང་རང་ཚོའི་ནག་ཆུའི་རྒྱ་རྒྱུད་དང་མངའ་རིས་ཀྱི་རྒྱ་རྒྱུད་དུ་བ་ནས་ཡོང་བསྡད་པའི་བུལ་ཏོག་དེ་མ་གཏོགས་གཅིག་གི་དེང་སང་ད་གཅིག་གི་རྒྱ་ནག་ནས་ཡོང་བསྡད་པའི་གི་ཇན་ཟེར་ཡ་དེ་འདྲ་འདུག་ག་དེ་ཚོ་ང་ཚོའི་སྨན་ནང་བེད་སྤྱོད་བྱེད་མྱོང་མེད། ཡང་འདུལ་སྦྱོང་བྱེད་དུས་ཙམ་ནས་ཀྱི་ཏོག་ཙམ་ཧེ་བག་ཅིག་ཐོན་ཡོང་གི་ཟེར་གི། འོ་དེ་འདྲ་སོང་དུས་ང་རང་ཚོ་དགོས་རྒྱུ་དེ་བྱང་གི་བུལ་ཏོག་རང་རེད། དེ་འདྲ་སོང་ཙང་ང་རང་ཚོ་སྔོན་མ་ཡིན་ན་མཉམ་དགུང་ལོ་ཆེ་དེ་ཚོ་གིས་མཁྱེན་གྱི་རེད། སྔོན་མ་ཀླུ་ཐུག་ཟེར་འཐུང་ག་འགྲོ་དུས་ཙམ་ནས་ཀླུ་སྦུག་གི་བུལ་ཐུག་དེ་འཐུང་ག་འགྲོ་དུས་བུལ་ཏོག་གི་དྲི་མ་ཆིང་ཁ་ཞིམ་པོ་ཞེ་པོ་ཅིག་ཡོད་རེད། ད་བུལ་ཏོག་བྱང་གི་བུལ་ཏོག་ལྷད་མེད་པ་དེ་བྱུང་ན། ད་དེང་སང་བུལ་ཟེར་ཏེ་བ་ཞུ་བུལ་ལ་བུལ་བུལ་ཏོག་སྐྱོབ་པའི་ཐུག་པ་ཟེར་དགོས་རེད། ད་དེང་སང་བ་ནར་བོད་དང་བོད་བོད་ལ་ཐུག་པ་གཅིག་མི་ཞིག་འཐུང་ཡ་མེད་པའི་བཟོ་ལྟ་ཅིག་ཡང་དེ་ཆགས་བསྡད་ཡོད་རེད་བ། དེ་འདྲ་སོང་ཙང་ཡིན་རྒྱུ་རང་བྱས་བུལ་ཏོག་རེད། བུལ་ཐུག་བ་ཞུ་བུལ་ལ་བུལ་བུལ་ཏོག་སྐྱོབ་པའི་ཐུག་པ་ཟེར། དེ་ད་བུལ་ཏོག་དེ་བ་དེ་རེད། ད་སྨན་ནང་དགོས་ཡ་བུལ་ཏོག་དེ་བ་དེ་བྱས། འདྲིལ་བ་ལ་བུལ་ཏོག་སྐྱ་རྦབ་ལ་ད་ལི། ད་ལི་ཁ་སང་ཕྱིན་སོང་བ། ད་ལི་གི་སྐབས་འདི་ལ་ཨ་ནི་ད་ལི་གི་ལོ་མ་ལ་སོགས་པ་མ་རེད། འདིའི་སྐབས་ལ་མེ་ཏོག་རེད། སྙིང་ལ་སྙིང་ཞོ་ཤ་ཟེར། ད་སྙིང་ཞོ་ཤ་དེ་ལ་གོང་ཚ་བ་ན་ཟེར་འདུག་བ། བམ་ལ་གི་ཝང་ཟེར། བམ་གྱི་རིགས་འོ་ད་དེ་འདྲས་ཡང་ཁྲག་རླུང་ལ་སོགས་པའི་གི་རྐྱེན་གྱིས་བམ་ལ་གྱུར་པ་འོ་དེ་ཚོ་ཐམས་ཅད་ལ་ཁ་ཚ་ར་གི་ཝང་འདེགས་པ་ཟེར། ད་འདི་ཚོ་གནད་འགག་ཆེན་པོ་ཞེ་པོ་རེད། ད་ང་རང་ཚོ་དཔེར་ན་རྗེས་མ་འདི་ཚོའི་སྐབས་ནས་བྱུང་རྒྱུ་དེ་གའི་དེ་ནི་དེའི་ནང་ལོགས་ནས་ཡོང་གི་ཡོད་རེད། ག་རེ་ཟེར་བས་ཡང་ཏིག་སྨན་གྱི་སྦྱོར་སྡེ་དང་། འོ་ད་འདི་ཚོའི་ནང་ལོགས་ནས་ཞེ་པོ་ཅིག་ཡོང་གི། དེ་འདྲ་སོང་ཙང་འདི་ཚོ་ཕྱག་ལེན་ནང་རྗེས་མ་ཁ་ཚར་དང་ཁ་སྐྱུར་ལ་སོགས་པ་དགོས་ཀྱི་འདུག་ན། འདི་ཚོ་གཞུང་གི་ནང་ལོགས་ནས་བྱུང་བསྡད་རྒྱུ་རེད། ཡིག་ཆའི་ནང་ལོགས་ནས་རྒྱབ་རྟེན་ཡོད་རེད། བློ་བདེ་པོ་བྱས་བྱས་བྱས་བེད་སྤྱོད་གནང་འགྲིག་གི་ཡོད་རེད། རེད་པ། འོ་འདུག་སེ་བྱས་མན་ངག་བསིལ་སྦྱོར་སྒང་ལ་ཅོང་ཞི་མི་འདུག་ཟེར། ཅོང་ཞི་ཁ་ཚར་རྒྱག་གི་བསྡད་ན་ཡོང་གི་མ་རེད། ཅོང་ཞི་བསིལ་སྦྱོར་རེད་པ། འོ་དེ་འདྲ་སོང་ཙང་ད་དེ་ཁྱད་མཚར་པོ་དེ་འདྲ་ཆགས་ཀྱི་རེད། དེ་འདྲ་སོང་ཙང་ཡིན་གཅིག་མིན་གཅིག་གཞུང་དང་མཐུན་པའི་ཁ་ཚར་ཁ་སྐྱུར་ལ་སོགས་པ་ལག་ལེན་གནང་རྒྱུ་བྱས། འོ་ད་དེ་འདྲའི་བེད་སྤྱོད་བྱས། བམ་ལ་གི་ཝང་འདེབས་པ་དང་དེ་དག་གི་སྦྱོར་ཚད་དང་བཅས་པ་ཡང་ཏིག་སྨན་གྱི་སྦྱོར་སྡེ་འཆི་མེད་བདུད་རྩིའི་བཅུད་ལེན་དུ་གསལ་བས་མཁྱེན་པར་འདོད་ན་དེ་ཉིད་ལ་གཟིགས་པར་འཚལ། གཞན་ཡང་འབྲི་གུང་གཅེས་བཏུས་ཕན་བདེའི་སྙིང་པོ་གབ་པ་མངོན་ཕྱུང་ནང་དུ་བད་ཀན་སེར་པོ་སེལ་བའི་མན་ངག་བསིལ་སྦྱོར། ཡང་བད་ཀན་ད་ལྟའི་འདི་ལ་བད་ཀན་སྨུག་པོ་སེལ་བའི་མན་ངག་བསིལ་སྦྱོར་གཅིག་དང་། ཡང་བད་ཀན་སེར་པོ་ སེལ་བའི་གི་མན་ངག་བསིལ་སྦྱོར་ཟེར་ཡ་ཅིག་ཨ་ནི་གཅེས་བཏུས་ཕན་བདེའི་ཡང་སྙིང་། གང་ཟག་ཕན་བདེ་སྙིང་པོའི་དགོས་པ་མངོན་ཕྱུང་འབྲི་ལུགས་འབྲི་གུང་གཅེས་བཏུས་ཡོད་པ། འབྲི་གུང་གཅེས་བཏུས་དེང་སང་འབྲི་གུང་གི་ཡིག་ཆ་དེ་ཚོ་ཞེ་པོ་ཅིག་རྩ་ཆེན་པོ་རེད། དེ་ཚོའི་ནང་ལོགས་དུ་བ་གཟིགས་གནང་དང་། འདི་ཚོའི་ནང་ལོགས་ལ་ཡང་ཅུང་མི་འདྲ་བ་ཞིག་ཀྱང་འབྱུང་བ་མཁྱེན་པར་བྱའོ།